ཡ། ཨ་ནི་དྲ་གྲོགས་རྣམ་པ་ཆ་ཚང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྒྱུན་རིང་པོ་ཟིག་ག་ཐུག་མ་སོང་། ངས་ད་ཨ་ནི་ལབ་བཤད་ལུང་བཤད་ཀྱི་གནས་སྟངས་དེ་ཅིག་ག་རེ་ཟེར་ན་སྤུས་དག་ཅིག་ཡོང་གི་མི་འདུག་ང་རང་གི་དུས་ཚོད་བཏང་ནས་ཅིག་རྒྱབ་ལྗོངས་དེ་ཚོ་ལ་མང་པོ་ཟིག་ད་ད་ལྟ་གི་རྒྱལ་སྤྱིའི་འགྱུར་བ་གི་རྒྱབ་ལྗོངས་མང་པོ་ཟིག་དབྱེ་ཞིབ་བྱེད་ཡ་གི་དུས་ཚོད་དེ་མི་འདུག་ཨ། དེ་ཡིན་པ་སོང་ཙང་རང་ང་གོ་ལོ་ཐོས་ལོ་ཟིག་ད་ག་ཟིག་བཤད་དེ་ནི་ཆོ་ཙི་གེ་མི་འདུག་ཨ་ནི་ང་རང་བཤད་མཁན་དང་ཉན་མཁན་གཉིས་ཆ་གི་དུས་ཚོད་འཕྲོ་བརླག་རེད་པ། དེ་ཡིན་པ་སོང་ཙང་ད་བཤད་མ་དགོས་པ་དེ་གཙོ་འདོན་བྱས་ནས་ཅིག་ད་ལྟ་བར་དུ་ཏོག་ཙམ་ལྷག་སོང་། ཡིན་ན་ད་ད་རེས་ངས་ཡང་ཅིག་ཛ་དྲག་གི་གནས་ཚུལ་ཅིག་རྣམ་པ་ཚོ་ལ་ཅིག་སྙན་སེང་ཞུ་ཡ་ཅིག་ཡོད། དེ་ག་རེ་རེད་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་པུས་མོ་གི་སྙུང་གཞི་དེ་ཨ་ནི་ད་ཛ་དྲག་ཆགས་བསྡད་ཡོད་རེད་པ། དེ་ཡིན་པ་སོང་ཙང་། ཨ་ནི་ཨ་རི་ལ་ཨ་ནི་དེའི་པུས་མོ་སྨན་བཅོས་བྱེད་ག་ཨ་ནི་ཕེབས་ཡ་གི། ད་ད་ལྟ་དེའི་དྲ་ཐོག་ལ་དེ་འདྲའི་གི་གནས་ཚུལ་དེ་སླེབས་སོང་བ། དེ་ཡིན་པ་སོང་ཙང་ཨ་ནི་ངས་དེ་དང་འབྲེལ་བའི་ཨ་ནི་གནས་ཚུལ་ཁ་ཤས་ཟིག་ཡ་སྙན་སེང་ཞུ་ཡ་ཡིན་རྣམ་པ་ཚོ་ལ། ད་སྤྱིར་བཏང་གི་ཆ་ནས་དེ་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་ད་ཅིག་པུས་མོ་གི་སྙུང་གཞི་དེ་ང་ཚོ་བོད་པ་ཚོ་ལ་རྒྱུས་ཡོད་རེད། ད་མང་ཆེ་བ་ཟིག་གི་མཐོང་བསྡད་རེད། ལོ་མང་པོ་གི་སྐད་ཆ་ཞིག་རེད། ད་ད་ལྟ་བར་དུ་དེ་གཤག་བཅོས་བྱེད་མ་ཐུབ་པ་ཟེར་ན་སྨན་བཅོས་ཡག་པོ་ཅིག་བྱེད་མ་ཐུབ་པ་ལྷག་སོང་པ་དེ་ལ། ཨ་ནི་ཆབ་སྲིད་དང་ད་ཁྱད་པར་དུ་ཆོས་ལུགས་དང་ད་བསླབ་སྲུང་དང་འདི་མོ་འདི་འབྲེལ་བ་ཡོད་རེད་ཟེར་གི་འདུག་བ། དེ་ཡིན་པ་སོང་ཙང་ངས་དེའི་སྐོར་དེ་མ་རྣམ་པ་ཚོ་སྙན་སེང་ཞུ་ཡ་ཡིན། ད་དེའི་དོན་དག་ག་རེ་རེད་ཟེར་ན། ད་རྒྱ་གར་ཡིན་ན་རེད། ད་ཆོས་ལུགས་ཀྱི་སྨན་པ་ཚད་ལྡན་དེ་འདྲའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ད་པུས་མོ་དེ་གཤག་བཅོས་བྱས་ན་ཡག་ས་རེད་ཟེར་ཨ་ནི་བསམ་ཚུལ་དེ་སྔོན་མ་ནས་ཡར་ཕུལ་ཡོད་རེད་བསམ། ཡིན་ན་དེ་སྐྱབས་མགོན་རིན་པོ་ཆེའི་སྐུ་སྒེར་གྱི་ངོས་ནས་ར་ཨ་ནི་སྨན་བཅོས་ཅིག་བྱེད་ཐུབ་ན་གཤག་བཅོས་ཅིག་བྱེད་ཐུབ་ན་ཟེར་དེ་ཁོ་རང་ཡིན་ན་ར་ཐུགས་རེ་ཡོད་རེད་ཟེར་གི་འདུག་ཡིན་ན་ད་བསླབ་སྲུང་དེ་ཚོ་ལྷ་བབས་ནས་ཅི་རེད་བ། ད་གནས་ཆུང་ར་དེ་མོ་དེ་ལྷ་བབས་ནས་ཨ་ནི་དེ་བྱས་ན་ཁྱོན་ནས་ཡག་པོ་མི་འདུག་ཨ་ནི་ཡག་ཤོས་དེ་ཨ་ནི་ང་རང་ཚོ་གི་གསོ་རིག་ལ་བརྟེན་ནས་ཅི་ཨ་ནི་སྨན་བཅོས་བྱེད་དགོས་ཡ་རེད་ཟེར་དེ་འདྲས་ལབ་པ་རེད་ཟེར་གི་འདུག་ཨ་ནི་ངའི་སྐད་ཆ་འདི་ཏག་ཏག་མིན་ན་སྐུ་སྒེར་ཡིག་ཚང་ར་དེ་ཚོ་གི་དེའི་ཐོག་ཏུ་ཨ་ནི་རྒྱ་ཆེའི་མི་མང་ལ་གསལ་བཤད་བྱེད་རོགས་ཞེས་ངས་ནི་དེ་འདྲས་གོ་མྱོང་ཡོད། དེ་སྔོན་མ་ད་ལྟ་ཅིག་གསར་བ་ཅིག་མ་རེད། ས་སྔོན་མ་ནས་གོ་མྱོང་ཡོད། དེ་རེད། ཨ་ནི་ད་ད་ག་ནང་བཞིན་གི་ད་འདིའི་རྒྱབ་ལོགས་ལ་ཆབ་སྲིད་ད་ཞེ་དྲག་ཡོད་རེད། ད་དེ་ཡིན་པ་སོང་ཙང་དེ་ཆབ་སྲིད་ཀྱི་གནས་སྟངས་དེ་ང་ཚོ་རིམ་པ་བྱས་ནས་བཤད་དགོས། ཨ་རི་ལ་ད་ག་རེ་ཟེར་དགོས། ད་གལ་ཆེ་ཤོས་དེ་ཨ་རི་ལ་སྨན་བཅོས་བྱེད་གི་འགྲོ་ཡ་ཞིག་ཡོད་ར། ད་ལྟ་འཛམ་བུ་གླིང་ན་སྨན་ཁང་ཡག་རེ་ཡག་ཚོད་ཡོད་རེད། དེ་ཚོ་གི་རིགས་ལ་གཤག་བཅོས་བྱེད་ཡ་གི་སྨན་ཁང་ཡག་ཤོས་དེ་ང་ཚོ་གོ་ཚོད་ན་འདི་སིང་ག་ཕོར་དང་ཀོ་རི་ཡ་དང་ཨ་ནི་ཉི་ཧོང་དང་འདི་ཚོ་རིགས་ལ་ཡོད་རེད། ད་ཡིན་ན་ར་ཨ་རི་ལ་ཕེབས་ཡ། ད་ཨ་རི་ལ་གཅིག་བྱས་ན་ཝ་ཤིང་ཀྲུང་ལ་གཤག་བཅོས་བྱེད་གི་ཕེབས་གི་ཡོད་འགྲོ། ད་དེ་འདྲའི་འདྲ་བོ་ཅིག་རེད། དེ་ཡིན་པ་སོང་ཙང་ད་དེའི་ཆབ་སྲིད་ཀྱི་རྒྱབ་ལྗོངས་དེ་ང་ཚོ་གལ་ཆེ་ཤོས་ཆབ་སྲིད་ཀྱི་རྒྱབ་ལྗོངས་དེ་ཅིག་བཤད་ཐུབ་གི་འདུག་མི་འདུག་དེ་ལྟ་ཡིན། ད་ཆབ་སྲིད་ཀྱི་རྒྱབ་ལྗོངས་ཟིག་ང་ཚོ་མར་བཤད་ཡོང་ནས་སྒང་ལ་ད་ད་ལྟའི་སྐབས་ཅིག་ལ་ཨ་ནི་ད་ང་རང་ཚོ་གི་འགོ་བ་འདི་ཚོ་དང་སྐུ་སྒེར་ཡིག་ཚང་ར་འདི་ཚོ་མཉམ་འབྲེལ་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཕར་སྨན་བཅོས་བྱེད་གི་ཁྲིད་འགྲོ་ཡ་དེ། ད་དོན་དག་རྡོག་རྡོག་ག་རེ་ན་རྒྱལ་སྤྱིའི་ཐོག་ནས་བོད་དོན་ཟིག་ཡིན། ད་ང་ཚོ་ཅིག་བཤད་དེ་རེད། ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་སྒེར་གྱི་མཛད་པ་འཕྲིན་ལས་རྒྱས་མི་རྒྱས་ཅིག་གི་གནས་སྟངས་ཀྱི་ཐོག་ནས་ད་ཁོ་རང་ཚོ་གི་དེ་སྦྱར་ནས་ཅིག་ད་བོད་དོན་ཟིག་མཉམ་པོ་ཅིག་བཤད་གི་ཡོད་པའི་ཁུལ་རེད། ཡིན་ན་ད་དགུང་ལོ་གི་བབ་རེད། ད་རྒྱལ་སྤྱི་གི་དུས་རབས་ཀྱི་ད་འགྱུར་ལྡོག་མང་པོ་ཞིག་གི་གནས་སྟངས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་དོ་སྣང་བྱེད་ཡ་དེ་ད་རྒྱལ་སྤྱི་གི་བརྒྱུད་ལམ་ཐོག་ན་གང་ལ་གང་འཚམ་ཉུང་རུ་འགྲོ་གི་རེད། ད་རྒྱལ་སྤྱིའི་དུས་རབས་ཀྱི་འགྱུར་ལྡོག་ཅིག་རེད། དེ་ཡིན་པ་སོང་ཙང་ད་དེ་ཉུང་རུ་འགྲོ་སོང་ནས་སྒང་ལ་ཨ་ནི་ང་རང་ཚོ་གི་ཨ་ནི་འགོ་བ་རྣམ་པ་ཚོ་ར་ཨ་ནི་གོ་ས་ནི་རྣམ་པ་ཚོ་ད་ད་བསྡད་ཐུབ་གི་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ད་གང་ཐུབ་ཐུབ་ཀྱི་སྐྱབས་མགོན་རིན་པོ་ཆེ་ཅིག་ཆབ་སྲིད་ཀྱི་སྡིངས་ཆ་འདྲ་བོ་ཅིག་ལ་ད་བསྡད་ཡོང་ཡ་དེ། ད་ཁོ་རང་ཚོ་གི་ཆབ་སྲིད་ད་འདི་ཚོ་གི་ཅིག་ལབ་རྒྱུ་ལང་རྒྱུ་ཟིག་གི་ནང་བསྡད་ཡོང་ཡ་དེ་ད་ཁོ་རང་ཚོ་གི་འགྲོ་སྟངས་འདྲ་བོ་ཅིག་རེད། ད་ཡག་ཕྱོགས་ནས་བཤད་ན་འདི་ཆབ་སྲིད་ཀྱི་ག་རེ་ཟེར། ད་ཅིག་ང་ཚོ་བོད་དོན་ཆབ་སྲིད་རེད། ད་ཕྱོགས་གཞན་ཅིག་ནས་བཤད་ཡོང་ན་འདི་དང་མཉམ་པོ་ཨ་ནི་ད་ལྟ་གི་འགོ་བ་འདི་ཚོ་གྲས་ལ་ད་ཁེ་བཟང་ཅིག་རག་གོ་ད་ང་ཚོ་ཧ་གོ་དགོས་ཡ་དེ་རེད། ཁེ་ཕན་ག་རེ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་སྐུ་གཡོག་ཞབས་ཕྱི་བསྒྲུབས་ནས་དང་དེ་དང་མཉམ་པོ་མཛད་པ་འཕྲིན་ལས་རྒྱས་ཡ་གི་ད་མི་མང་ནང་ལ་དེ་བཤད་བསྡད་ཡོད་རེད། རྣམ་པ་ཚོ་གི་ལྟ་ར་ཕ་གི་ལ་ད་ལོ་རྟག་པར་ཟེར་ན་རེད། ད་སྔོན་མ་སྐྱབས་མགོན་རིན་པོ་ཆེ་གི་སྐུ་གཟུགས་ཐང་པོ་ཡིན་པའི་ཁ་ཐུག་ལ་དུས་འཁོར་དབང་ཆེན་དེ་རྡོ་རྗེ་གདན་ནས་མང་པོ་གསུངས་པ་རེད། དུས་འཁོར་དབང་ཆེན་གསུང་ས་གི་ཆོས་ར་ནང་ནས་ཨ་ནི་ཕ་གི་ལ་ད་ཕོ་བྲང་ནང་ལ་བཞུགས་གནས་བར་དུ་ཕེབས་ཡ་ལ་ཨ་ནི་འདི་ཅིག་ཡོད་རེད། མི་ཊར་200 300་ཟིག་ཡོད། ད་དེའི་བར་ལ་དེའི་བར་དེ་ལ་ཨ་ནི་ས་གདན་དམར་པོ་བཏང་ནས་ཅི། ད་སྐྱབས་མགོན་རིན་པོ་ཆེ་ཡིན་ད་ཡིན་ད་མགོ་སྡུག་ད་དེར་གྱིས་ནས་ཅི་ཡར་ཕེབས་སོང་ནས་སྒང་ལ། ད་དེའི་རྗེས་ལ་ཨ་ནི་ད་བོད་གཞུང་གི་མཛད་གཙོ་རྣམ་པ་དང་ཡབ་གཞིས་སྐུ་ངོ་རྣམ་པ་ད་འཚང་ཁ་བརྒྱབ་ནས་ཅི། ཧ་ལམ་རྒྱལ་བ་རིན་པོ་ཆེ་ཡིན་མདོག་མདོག་ཟིག་ཁོ་རང་ཚོ་དེའི་ནང་གི་ན་ཕེབས་འགྲོ་གི་རེད། དེ་ད་ཁོ་རང་ཚོ་གཟི་བརྗིད་ངོམ་ས་ར་འཇོན་ཐང་ངོམ་ས་ར་མི་མང་མགོ་རྫིག་རྫིག་བྱེད་ས་གི་ད་ལམ་ཁ་དེ་དེ་རེད། ད་དེའི་ཐོག་ནས་ག་རེ་བྱེད་དགོས་ན། དངོས་གནས་བཤད་ན་ད་སྐྱབས་མགོན་རིན་པོ་ཆེ་ར་ད་བླ་སྤྲུལ་རྣམ་པ་ཚོ་ད་ཕེབས་ན་ད་ཡིན་ཤག་རེད། ཆབ་སྲིད་ཀྱི་མི་སྣ་ཚོ་དེའི་ནང་དཀྱིལ་ན་འགྲོ་དགོས་ཡ་གི་རྒྱུ་མཚན་ཅིག་མ་རེད། ད་དུས་འཁོར་དབང་ཆེན་དང་ཆོས་ལུགས་ཀྱི་བྱེད་སྒོ་ཅིག་རེད་བ། ད་དེའི་ནང་དཀྱིལ་ན་འཚང་ཁ་བརྒྱབ་ནས་ཅི། ཨ་ནི་གཡས་གཡོན་གྱི་མི་མང་དེ་ཚོ་ལ་ཨ་ནི་ལག་པ་གར་ས་ཡིག་ཟིག་ཡིག་ཟིག་བྱས་ནས་རླབས་ཆེན་གྱི་མི་སྣ་འགྲོ་གི་ཡོད་ད་མདོག་མདོག་བྱས་ནས། སྤེན་པ་ཚེ་རིང་འདི་ཚོ་ད་ལྟ་བར་དུ་དེ་མོ་རྐྱང་རྐྱང་བྱས་བསྡད་རེད། ཡིན་ན་དེའི་གོ་སྐབས་དེ་ཉུང་རུ་འགྲོ་ནས་སྐྱབས་མགོན་རིན་པོ་ཆེ་ཡར་མར་མ་ཕེབས་ནས་སྒང་ལ་ད་ཕེབས་བདེ་བོ་མེད་པའི་ཁ་ཐུག་ལ་ཁོ་རང་ཚོ་དེའི་གོ་སྐབས་དེ་ཉུང་རུ་འགྲོ་གོ་རེད་བ། དེ་ང་ཚོ་ད་དོ་སྣང་བྱེད་ས་ཞིག་རེད། ད་དེ་ནས་སྐྱབས་མགོན་རིན་པོ་ཆེ་ད་རེས་ཨ་རི་ལ་གཤག་བཅོས་བྱེད་གི་འགྲོ་ཡ་དེ་བརྗོད་གཞི་གཙོ་བོ་མ་རེད། ག་རེ་རེད་ཟེར་ན། སྨན་བཅོས་གཙང་མ་ཟིག་བྱེད་དགོས་ན་ངས་ད་ལྟ་བཤད་ནང་བཞིན་ཡུལ་ལུང་གཞན་པ་འགྲོ་ན་འགྲིག་གི་རེད། རེད་བ། ཨ་ནི་ཡིན་གཅིག་མིན་གཉིས་ཨ་རི་འགྲོ་ཡ། ད་སང་ཉིན་གནངས་ཉིན་ད་ར་ཧ་ལམ་ཝ་ཤིང་ཊོན་བ་ཁྲིད་འགྲོ། སྨན་ཁང་གི་མཐུན་རྐྱེན་ཡོད་མེད་ལ་མ་ལྟོས་ཆབ་སྲིད་ཀྱི་སྨན་པ་མང་ཤོས་དེ་ན་ཡོད་རེད་བ། དེ་ཡིན་པ་སོང་ཙང་ངས་ཧ་ལམ་དེ་ཁྲིད་འགྲོ་གི་རེད་བསམ་གི་འདུག་འདི་ཚོའི་གྲས་ཤིག་ད་དེ་སླེབས་སོང་ན་ག་རེ་ན་ཇོ་བྷའི་ཌེན་གི་སྒོ་ནང་ང་སླེབས་སོང་བ་རེད། ཇོ་བྷའི་ཌེན་གི་སྒོ་ནང་ང་སླེབས་སོང་ན་ཡག་སྡུག་ལ་མ་ལྟོས་པའི་ཇོ་བྷའི་ཌེན་གི་ཅིག་བཤད་དགོས་བྱུང་གི་རེད། ད་འདིའི་སྐབས་ལ་འོས་ཤོག་གི་ཚ་བ་འཕར་འདུག་རེད། ཨ་ནི་སྤོ་ལགས་གིས་ཅིག་བཤད་མདོག་ཁ་བོ་རེད་བ། དེ་ཡིན་པ་སོང་ཙང་ད་དེ་རེད། གལ་ཆེ་ཤོས་དེ་ཇོ་བྷའི་ཌེན་སྨན་ཁང་ནང་ཅིག་ལྟ་གི་ཡོང་། གཡས་གཡོན་ན་ཨ་ནི་མཛད་གཙོ་རྣམ་པ་བརྒྱབ་ནས་པར་ཅིག་བརྒྱབ་ཡ་བྱུང་ན། སྐུ་པར་ཅིག་གི་ནང་ལ་ཨ་ནི་ཐེབས་སོང་ན་ད་དེ་མཛད་རྗེས་ཆེན་པོ་རེད་བ། བྱས་རྗེས་བཞག་ཚར་རེད་ད། ཨ་ནི་དེའི་ཁེ་ནས་བྱས་ནས་སྐབས་རྗེས་མ་ར་དེ་ཚོ་གི་འོས་ཤོག་དེ་ལྷུང་ག་ཡང་གཞིས་ཆགས་སྐྱོ་བོ་ཁག་དང་ཨ་ནི་རྒན་གསོ་ཁང་ར་དེ་ཚོ་ནང་ལ་འགྲོ་ནས་སྒང་ལ་ད་གྲུབ་འབྲས་རེད་བ་ད། དེ་ཡིན་པ་སོང་ཙང་ད་ང་རང་ཚོ་རྒྱུས་ཡོད་རེད། ན་ནིང་གཞེས་ནིང་ལོ་དུ་བར་བ་རྒྱ་གར་གི་G20་གི་ཚོགས་འདུ་དེ་རྒྱ་གར་ནས་ཚོགས་པའི་ཁ་ཐུག་རེད། ད་དེའི་ཐོག་ལ་ཇོ་བྷའི་ཌེན་ཡོང་ན་ད་སྐྱབས་མགོན་རིན་པོ་ཆེ་ལ་མཇལ་འཕྲད་གནང་ཡག་གི་ད་ཇོ་བྷའི་ཌེན་གི་སྔོན་མ་ཁས་ལེན་བྱས་པར་ད་གོ་སྐབས་རེད་བསམ་ནས་ཅི། ད་སྤེན་པ་ཚེ་རིང་ར་དེ་ཚོ་སྔ་སང་སང་འགྲོ་ནས་ཅི་མི་གི་ལྡི་ལི་གསར་པ་འགྲོ་ནས་ཉལ་བསྡད་རེད། ད་སླེབས་ན་ནི་པར་ལ་བརྒྱུགས་ནས་པར་ཅིག་རྒྱབ་ཡ་བྱུང་གི་རེད་བ། ཨ་ནི་ད་རབ་བྱུང་ན་གསུང་སྒྱུར་བྱེད་ཡ་གོ་སྐབས་ར་བྱུང་སྲིད། འོ་ད་དེ་འདྲས་བྱས་ནས་ཅི་ཡིན་ན་མ་བྱུང་བ་རེད། དེ་ཨ་རི་གི་སྲིད་ཇུས་ཀྱི་དགོས་མཁོ་དབང་གིས་ཨ་ནི་མཇལ་འཕྲད་དེ་མ་བྱུང་བ་རེད། དེ་གཅིག་རེད། ཡིན་ན་ད་དེ་ལ་སྐྱབས་མགོན་རིན་པོ་ཆེ་ར་ད་ཕྱོགས་མང་པོ་ནས་ཡ་ཅིག་སྙན་སེང་ཞུས་ཟིན་ན་རེད། ད་ཕྲ་མ་བརྒྱབ་ཟིན་ན་ད་དེ་དགོས་པ་རྒྱུ་མཚན་བསམ་གྱིས་མི་ཁྱབ་པ་ཡོད་གི་ཡོད་རབས་དང་། ད་དེ་འདྲས་བཤད་བསྡད་ནས་སྒང་ལ་ད་སྐྱབས་མགོན་རིན་པོ་ཆེ་གིས་དེའི་ཕྱོགས་ལ་ཅིག་གསན་འགྲོ་ད་ཤོར་གོ་གྱུར་བ་དེ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་དེ་རེ་བ་ཅིག་བརྒྱབ་པའི་རྣམ་པ་འདྲ་བོ་ཡོད་རེད། ག་རེ་ན་ལོ་ཁ་ཤས་ཤིག་གི་སྔོན་ནས་སྐྱབས་མགོན་རིན་པོ་ཆེ་གིས་ང་རྒྱ་ནག་ལ་ཕེབས་ཡ་ཡིན། བོད་ལ་ཕེབས་ཡ་ཡིན། ལྷ་ས་འགྲོ་ནས་ཅིག་ཞུས་ཁྲི་གླིང་ག་ར་དུ་བ་ནས་མི་མང་ལ་གསུང་ཆོས་གསུང་ཡ་ཡིན། དེ་འདྲའི་མང་པོ་ཅིག་བཤད་བསྡད་དེ་ངས་གོ་ཡ་དེ་ག་རེ་ན། རྒྱ་ནག་ལ་འགྲོ་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་ངོས་ནས་བཤད་ན་རེད། བོད་ནང་ཕེབས་ཟེར་ཡ་དེ་ཡིད་བདེ་རན་པ་ཅིག་མིན་པ་ཧ་གོ་གོ་རེད། ཡིན་ན་བཀའ་མོལ་དེ་འདྲ་ཅིག་གནང་ན། ད་དེ་གི་ཨ་རི་དང་ཨ་ནི་རྒྱ་གར་ད་རེད། ད་ཁྱད་པར་དེ་གི་ཨ་རི་ལ་ཨ་ནི་ག་རེ་ཟེར་བ་ད་ཅིག་ང་འགྲོ་ས་ཡོད། ད་ཁྱོད་རང་ཚོ་ང་བདག་པོ་མ་བརྒྱབ་ན། ད་སྐད་ཆ་དེ་སུས་ཉན་དགོས་ན་ཇོ་བྷའི་ཌེན་གིས་ཉན་དགོས་བསམ་གོ། ག་རེ་ན་ཁྱེད་ང་བདག་པོ་མ་བརྒྱབ་ན་ཨ་ནི་ང་རྒྱ་ནག་ལ་འགྲོ་ས་ཡོད་ད་ཟེར་ཡ་འདྲ་བོ་ཅིག་ཡོད་རེད་བ། ང་འགྲོ་གི་ཡིན་ད་ཟེར་ཡ་འདྲ་བོ་དེ་འདྲའི་ཅིག་བྱས་ན་ཨ་རིའི་ལག་པ་ཅིག་དྲང་བཟང་མི་ཡོང་བ་བསམ་ནས་ཅིག་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་རེད་བསམ་གི་འདུག་ཨ་ནི་ཤོར་ཆོག་ཆོག་བྱས་ནས་རྒྱ་ནག་ལ་ད་འགྲོ་ཡ་གི་རེ་བ་ཡོད་ཟེར་ཡ་ཅིག་ཡོད་རེད་བ། ཡིན་ན་ད་ང་ཚོ་ཧ་གོ་དགོས་ཡ་ཅིག་ལ་ད་ལྟ་གི་ཨ་རི་གི་ད་བོད་ཐོག་ལ་འཛིན་པའི་སྲིད་ཇུས་དང་དེ་ཏཱ་ལའི་བླ་མ་དང་ངོ་བོ་གཅིག་ལ་སྦྱར་ནས་མ་ཡོང་ཡ་གི་སྲིད་ཇུས་འདྲ་བོ་དེ་ཇོར་ཇི་བུ་ཤི་ད་རྒན་པ་དེ་གི་སྲིད་འཛིན་ཡིན་པའི་ཁ་ཐུག་ནས་འགོ་ཅིག་བཙུགས་ནས་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ཇོར་ཇི་བུ་ཤི་བར་ལ་ད་མཇལ་འཕྲད་ཅིག་གནང་། དེ་ནས་བཟུང་སྟེ་ནི་མུ་མཐུད་དུ་ཨ་རིའི་སྲིད་འཛིན་ཧ་ལམ་ད་ལས་ཐོག་གི་སྐབས་ལ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་ཡོད་རེད། ད་དེ་ག་བ་ཆད་པ་རེད་ཟེར་ན། ཌོ་ནལ་ཁྲོམ་སྐབས་ལ་ད་ཆད་སོང་བ་རེད་བ། ཌོ་ནལ་ཁྲོམ་སྐབས་ལ་ཆད་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ཌོ་ནལ་ཁྲོམ་གི་ཁ་ཐུག་གི་ད་སྐྱབས་མགོན་རིན་པོ་ཆེ་གི་རྣམ་པ་དེ་ག་བ་ཡོང་དགོས་རེད་ན། འཛམ་གླིང་ཞི་བདེའི་དེད་དཔོན་ཡིན་པ་དང་ད་དཔེ་ད་ཨ་ནི་ག་རེ་ཟེར་བ་ད་ཅིག་འགྲོ་བ་མིའི་རིགས་ལ་དྲང་བདེན་དང་བཟང་ཕྱོགས་ཀྱི་ལམ་སྟོན་བྱས་ནས་ཙམ་ཟིག་མ་ཡིན་པའི་རྒྱལ་བ་རིན་པོ་ཆེ་གི་ཐོག་གི་ད་ང་ཚོ་ཅིག་སྣང་ཚུལ་འདྲ་བོ་དེ་རྒྱ་ནག་ལ་འཛིན་པའི་སྲིད་ཇུས་ཅིག་དང་ཨ་ནི་རྒྱ་ནག་དང་རྐྱེན་བྱས་ནས་ཅིག་བོད་དང་རྒྱ་ནག་གི་ཨ་ནི་སྲིད་ཇུས་ཅིག་ལ་རྐྱེན་བྱས་ནས་ཅིག་ཨ་ནི་ད་སྣང་ཚུལ་དེ་ཡ་རྒྱལ་སྤྱིའི་ཐོག་ལ་ཐོན་ཡོང་གོ་རེད་བ། དེ་ཡིན་པ་སོང་ཙང་འདི་འདྲ་བོ་ཅིག་རེད། ཨ་ནི་སྔོན་མ་ཡིན་ན་རྒྱ་ནག་གི་ཅིག་བོད་དོན་དང་ཐའེ་ཝན་གནད་དོན་དང་འདི་ཚོ་ཆ་ཚང་གི་ཐོག་ནས་རྒྱ་ནག་ལ་བསྟུན་ཤེས་བྱས་ནས་འགྲིག་འཇགས་བྱས་པའི་ཁ་ཐུག་ལ་ཨ་ནི་ ད་ག་རེ་ན་རྒྱ་ནག་peace first ཅིག་ཅིག་ཡ་ཞི་བའི་ཐོག་ནས་རྒྱ་ནག་ཡ་ག་ལེ་ཅིག་ཡ་རྒྱལ་སྤྱིའི་ཐོག་ལ་ཡོང་ཡ་གི་ད་ཅིག་གནས་སྟངས་འདྲ་བོ་ཅིག་བཤད་འདུག་དེའི་ཁ་ཐུག་ལ་སྐྱབས་མགོན་རིན་པོ་ཆེ་གི་འཚེ་མེད་ཞི་བ་ཅིག་ཡ་བོད་རང་བཙན་མི་རྩོད་པ། ཨ་ནི་ད་དབུ་མའི་ལམ་ནས་རྒྱ་ནག་གི་རྩ་ཁྲིམས་འོག་ནས་ཀྲུང་གོ་ཁ་བྲལ་འགྲོ་མ་དགོས་པའི་ཐོག་ནས་རྒྱ་ནག་ལ་གྲོས་མོལ་བྱེད་མཁན་ཟེར་ཡ་དེ་དེ་འདྲའི་གི་གནས་སྟངས་ཅིག་བཤད་ཡོང་དུས་སྒང་ལ་དེ་སྐབས་དེ་རིང་གི་ཨ་རི་གི་སྲིད་བྱུས་ལ་ད་དགོས་མཁོ་ཞེ་དྲག་ཡོད་རེད། ད་ཡིན་པ་སོང་ཙང་ཨ་རིའི་སྲིད་འཛིན་རིམ་པ་ཚོ་གིས་རེད་རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་གནང་པ་དང་དེ་བྱས་ནས་ཅིག་ཨ་ནི་དེ་འདྲས་ཅིག་བཤད་ཡོང་དུས་སྒང་ལ་སྐབས་དེ་རིང་སྒང་ལ་ཨ་རིའི་མི་མང་ཁྱོན་ཡོངས་ནས་ཐོབ་སོང་མེད་པ་སོང་ཙང་ཨ་རིའི་གི་མི་མང་གི་ངོས་ནས་ཡིན་ན་ར་ད་མི་ཆ་ཚང་གྲང་དམག་གི་ཐོག་ནས་མགོ་ན་བསྡད་ཡོད་རེད། ད་ལྟ་བ་གི་དམག་བརྒྱབ་ནས་ཅིག་དེ་ཡིན་པ་སོང་ཙང་ད་འཇམ་ཟིག་བྱས་ནས་ཅིག་དངོས་གནས་ཁ་ཡོད་ལག་ཡོད་ཀྱི་ལས་ཀ་ཅིག་བྱེད་ས་ཡོད་ན་ཡག་པོ་འདུག་བསམ་ནས་ཅིག་ཨ་རིའི་མི་མང་ཡིན་ན་ཁོ་ཚོ་ལ་ད་འོས་ཤོག་རག་གི་ཡོད་རེད་པ། དེ་ཡིན་པ་སོང་ཙང་སྔོན་མ་གི་སྲིད་འཛིན་རིམ་པ་ཚོ་གི་ཨ་ནི་དེ་འདྲས་ཅིག་བེད་སྤྱོད་བཏང་ནས་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་ཡ་ད་དེ་འདྲས་མང་པོ་བྱུང་བ་རེད། ད་དེ་ཙམ་གི་ཚད་གི་མ་རེད། ཁོ་རང་ཚོ་འོས་ཤོག་རག་ཡ་ཙམ་ར་ཚད་གི་མ་རེད། འོས་ཤོག་མ་རག་པ་ཡིན་ན་ར། ད་སྲིད་འཛིན་གཅིག་ལ་ཆ་བཞག་ན་ཆབ་སྲིད་ཀྱི་ནུས་པ་དང་འཇོན་ཐང་དང་ཨ་ནི་དེའི་གི་ཅིག་དྲན་རིག་རྒོད་པོ་དང་དེ་ཙམ་མ་ཡིན་པའི་མིའི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ལ་བསྡད་ནས་གི་ཅིག་བཟང་སྤྱོད་ཀྱི་རྣམ་པ་ཅིག་བསྟན་དགོས་ཀྱི་ཡོད་ན། ད་ཏཱ་ལའི་བླ་མ་མཉམ་པོ་པར་ཅིག་ཡོད་ན། ནེལ་སན་མན་ཌེ་ལ་མཉམ་པོ་ཇ་ཅིག་འཐུང་ཡོད་ན། ཨ་ནི་ག་རེ་ཟ་ད་ང་ཚོ་མ་ཏིན་ལོ་ཐར་ཀིང་གི་དྲན་གསོ་བྱེད་ས་ལ་འགྲོ་ནས་ཨ་ནི་ང་གཉིས་ལྟ་བ་གཅིག་པ་རེད་འདྲ་བོ་དེ་མོ་དེ་ལབ་ན། ཨ་ནི་ཁོ་རང་ཚོ་ལ་ད་ཆབ་སྲིད་པ་ལག་པ་ནག་པོ་དེ་ཚོ་ར་ཡང་ཅིག་བཟང་སྤྱོད་ཀྱི་ཐོག་ནས་ལག་པ་ཅིག་བྲིས་ཡ་དང་ཨ་ནི་ཅིག་ད་དེ་འདྲས་ཅིག་བྱུང་གི་ཡོད། དེ་ཡིན་པ་སོང་ཙང་ཁོ་རང་ཚོ་ལ་ཅིག་བཟང་སྤྱོད་ཀྱི་འོས་ཤོག་འདྲ་བོ་ཅིག་རག་ཡ་དང་། ཨ་ནི་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་ར་ད་ཕྱོགས་གཞན་པ་ཅིག་ནས་ཆབ་སྲིད་གཅིག་པོ་གི་ཐོག་ནས་ལོ་རྒྱུས་ཐོག་ནས་བསྡད་ཐུབ་ཀྱི་ཡོད་མ་རེད་པ། དེ་ཡིན་པ་སོང་ཙང་ཅིག་བཟང་སྤྱོད་ཀྱི་རྣམ་པ་ཅིག་གི་ཐོག་ནས་ཨ་ནི་མིའི་རིགས་ཀྱི་ལོ་རྒྱུས་ཐོག་ནས་ཁོ་རང་ཚོ་གི་སྣང་ཚུལ་དེ་ལྷག་ཡ་གི་ཆེད་དུ་ད་ཨ་ནི་སྐྱབས་མགོན་རིན་པོ་ཆེ་མཉམ་པོ་པར་ཅིག་བརྒྱབ་ཡ་དང་ད་དེ་ཚོ་དེ་རེད། དེ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་རེད། ད་དཔེར་ན་ནེལ་སན་མན་ཌེ་ལ་རེད། ཨ་ནི་ད་ང་རང་ཚོ་གི་ད་ལྟ་བར་དུ། ད་ག་རེ། ཨ་ནི་ད་ཌོག་ཊར་མ་ཏིན་ལོ་ཐར་ཀིང་རེད། འདི་ཚོའི་གྲས་འདི་མིའི་རིགས་ཀྱི་དྲང་ཕྱོགས་ནས་ལྷ་བཟོ་ཡོང་རྒྱུ་རེད་བ། ཨ་ནི་དེ་དང་དེ་ཚོ་ཁ་ཐུག་ལ་འདྲེ་སྐོར་ཅིག་བཟོ་ཡོད་རེད། ད་ཧི་ཊ་ལི་དང་སི་ཏཱ་ལིན་དང་མའོ་ཙེ་ཏུང་དང་ད་ད་རིམ་པ་བྱས་ནས་འདྲེ་མང་རུ་མང་རུ་འགྲོ་དགོས་རེད། ད་དེ་བྱས་ནས་ཅིག་ལྷ་ར་འདྲེ་གཉིས་ཆ་དེ་གི་བཟོ་ཡོང་ནས་སྒང་ལ་ད་ཆབ་སྲིད་པ་ཡིན་ལ་མིན་ལ་དེ་ཚོ་ར་ཨ་ནི་ལྷ་མཉམ་པོ་པར་བརྒྱབ་ཡ་ཡིན་ན། ཨ་ནི་ད་ཁོ་ཡང་ཞིག་གི་ཡ་ལྷ་གྲལ་ལ་ཚུད་འགྲོ་གོ་རོ། ད་དེ་གི་རྣམ་པ་འདྲ་བོ་ཞིག་རེད། དེ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་མཉམ་པོ་པར་བརྒྱབ་ཡ་དང་དེ་ཚོ་རྣམ་པ་དེ་ཁོ་ཚོ་རྩོད་ལེན་བྱས་ཡོད་རེད། ད་ཡིན་ན་དེའི་ནང་གི་གལ་ཆེ་ཤོས་ཌོ་ནལ་ཁྲོམ་གི་ད་ལྟ་གི་གནས་སྟངས་འདི་རེད་ཡ། ཌོ་ནལ་ཁྲོམ་གི་སྐབས་ལ་ཨ་ནི་རྒྱ་ནག་ལ་ཁྱོན་ཡོངས་ནས་ཨ་ནི་ཁ་གཏད་བྱས་ཡོང་ནས་སྒང་ལ་ད་ཨ་རི་གི་འོས་འབངས་གི་མིག་ནང་ནས། ཨ་ནི་རྒྱ་ནག་ལ་མཐུན་པོ་ཡོད་རྒྱུ་གི་མི་གཅིག་ལ་ཨ་ནི་ད་འོས་ཤོག་དེ་རག་གི་ཡོད་མ་རེད། དེ་ཡིན་པ་སོང་ཙང་ཌོ་ནལ་ཁྲོམ་ར་འདི་ཚོ་གི་མཁྲེགས་པོ་གི་རྣམ་འགྱུར་བསྟན་ཡ། ད་ཁ་རྩང་ཁེ་ཉིན་གི་ཁོ་ཡར་སླེབས་སོང་ན་རྒྱ་ནག་ལ་དམག་རྒྱབ་གི་ཡིན་ཟེར་གི་འདུག་འོ་ད་དེ་ནང་བཞིན་གི་རྣམ་པ་གཅིག་བཤད་དགོས་པའི་ཁ་ཐུག་ལ། ད་རྒྱ་ནག་ལ་སྐད་ཆ་བཤད་དགོས་རེད། རྒྱ་ནག་ལ་ཞི་བའི་ཐོག་ནས་བསྟུན་ཤེས་བྱེད་དགོས་རེད། ཨ་ནི་དེ་བྱས་ནས་སྒང་ལ་ཨ་ནི་ཞི་ཅིན་ཕིང་ར་མཉམ་པོ་བཟང་སྤྱོད་ཀྱི་གསར་བརྗེ་སྤེལ་དགོས་གི་རེད། ད་སྐད་ཆ་འདི་འདྲ་ཅིག་བཤད་ཡོང་ནས་སྒང་ལ་ད་དེ། ཁོ་རང་ཚོས་ག་རེ་མཐོང་མིན་ན་མ་དེ་ཨ་རིའི་མི་མང་གི་ལག་ནས་དེ་བཟོ་ཅི་ཡོང་ནས་སྒང་ལ་འོས་ཤོག་དེ་རག་གོ་མ་རེད། དེ་ཡིན་པ་སོང་ཙང་ཌོ་ནལ་ཁྲོམ་གི་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་མ་གནང་པ་དེ་ཨ་རི་གི་ཁྱོན་ཡོངས་ཀྱི་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་འགྱུར་བ་ཐེབས་སོང་བ་རེད། ད་ཡང་གཅིག་བཤད་ན་ཨ་རི་གི་སྔོན་མ་ནས་བཟུང་སྟེ་ཞི་བ་གི་ཐོག་ནས་སྐད་ཆ་བཤད་ནས་རྒྱ་ནག་ལ་བསྟུན་ཤེས་བྱས་ནས་peaceful race ཞི་བའི་ཐོག་ནས་རྒྱ་ནག་ཡར་ལངས་བཅུག་ནས་ཀྱི་རྒྱལ་སྤྱིའི་ཚོང་ར་ནང་བཅུག་ནས་ཨ་རི་ལ་གྱོང་དང་མགོ་སྐོར་ཆ་ཚང་ཐེབས་སོང་ནས་སྒང་ལ་ད་ཁ་གཏད་བྱེད་ཀྱི་ཡིན་ལབ་ན་ད་སྐྱབས་མགོན་རིན་པོ་ཆེ་གི་སྲིད་བྱུས་དེ་ཚོ་ད་གསུང་སྟངས་དང་སྣང་ཚུལ་དེ་ཅིག་བར་བ་དེ་ཨ་རིའི་མི་མང་གི་ཐོག་ནས་ད་དེ་ལ་རྒྱབ་སྐྱོར་བྱས་ན་ཨ་ནི་འོས་ཤོག་རག་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། ཌོ་ནལ་ཁྲོམ་གི་དེའི་ལབ་པ་སོང་ཙང་ཨ་ནི་ཌོ་ནལ་ཁྲོམ་རྗེས་ནས་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་མ་གནང་པ་ད་སྲིད་འཛིན་ལས་ཐོག་ནས་མཇལ་འཕྲད་མ་གནང་པ་མཐའ་མ་རེད། དེ་ནས་བཟུང་སྟེ་ནི་ཇོ་བྷའི་ཌེན་འདྲ་ད་བདེ་བོ་ཆགས་ཡོད་མ་རེད། ག་རེ་ཟེར་ན་ཇོ་བྷའི་ཌེན་གྱིས་ངོ་མ་ཁས་ལེན་པར་ད་རྗེས་ནས་ཨ་ནི་ཉ་རེ་ཀོ་རེ་བཤད་འདི་ཅིག་ད་ད་ལྟ་བར་དུ་མཇལ་ཡོད་མ་རེད། ཡིན་ན་ད་ད་ལྟའི་སྐབས་འདི་ཛ་དྲག་ཆགས་འདུག་ད། ག་རེ་རེད་ཟེར་ན་ད་ཡང་ཅིག་ཟུར་དུ་བ་ལ་སྐྱབས་མགོན་རིན་པོ་ཆེ་ལ་མཇལ་འཕྲད་ཅིག་གནང་པ་ཡིན་ན་འོས་ཤོག་ཆ་ཚིག་ཅིག་རག་མ་ཡོང་བ་བསམ་བསམ་གི་ཅིག་ཡོད་རེད་བ། དེ་ཡིན་པ་སོང་ཙང་ཨ་རིའི་ནང་ལ་སྐྱབས་མགོན་རིན་པོ་ཆེ་ཨ་ནི་ད་རེས་ཅིག་སྨན་བཅོས་ཅིག་གི་ཕར་ཕེབས་ཡ་འདི་ཨ་ནི་ཕོ་བྲང་དཀར་པོ་དང་ར་ཨ་ནི་ཅིག་ལྐོག་འདྲི་དེ་སུ་ཡོད་སྲིད། ག་རེ་ན་འདི་འདྲའི་ཅིག་ལ་ཁ་གཡར་ནས་ཅིག་ཨ་ནི་ང་གཉིས་ཐུག་ཐུག་བྱས་ན་ཟེར་ཡ་ཅིག་ཡོད་རེད། ད་ཆབ་སྲིད་ཀྱི་དགོས་མཁོ་རང་རེད། དེ་མ་གཏོགས་ངས་ད་ལྟ་བཤད་ན་དངོས་གནས་སྨན་བཅོས་བྱེད་དགོས་ཀྱི་ཡོད་ན་སིང་ག་པུར་ར་ད་དེའི་ད་ལྟ་གི་ཉི་ཧོང་ར་ཨ་ནི་ཀོ་རི་ཡ་ར་འདི་མོ་འདི་འགྲོ་ཐུབ་ན་འདི་ཚོ་ནི་སྨན་ཁང་ཡག་པོ་ཡོད་རེད། ད་དེའི་ད་ལྟ་གི་ང་ཚོ་རྒྱལ་སྤྱིའི་ཐོག་ནས་པུས་མོ་གི་ན་ཚ་ར་འདི་མོ་དེ་བཤགས་ཤེས་མ་བརྟག་དཔྱད་བྱེད་ཡོང་ནས་གི་སྨན་ཁང་ཡག་ཤོས་འདི་རུ་འདི་བྲིས་ན་འདུག་ཨ་ནི་དེ་ད་ག་ནང་བཞིན་གི་རྒན་གསོ་གི་མཐུན་རྐྱེན་ཡག་པོ་ཡོད་ཚོད་དེ་འདྲས་ཡིན་ན་ད་འདི་ཆབ་སྲིད་གི་སྨན་བཅོས་ཅིག་སྨན་བཅོས་ཅིག་དང་ཆབ་སྲིད་ཅིག་མཉམ་པོ་ཆགས་དགོས་རེད། ད་རྒྱལ་སྤྱིའི་ཆབ་སྲིད་ཡིན་པ་ཆ་ཞོག་ང་རང་ཚོའི་ནང་ཁུལ་གྱི་ཆབ་སྲིད་དེ་དེ་བས་ཀྱང་རྫོབ་པོ་ཆགས་ཡོད་རེད། ངས་ད་ལྟ་བཤད་ན་ཨ་ནི་སྤེན་པ་ཚེ་རིང་འདི་ཚོ་མཉམ་པོ་འགྲོ་ནས་པར་རྒྱབ་དགོས་རེད་བ། དེ་ཡིན་པ་སོང་ཙང་ད་གལ་ཆེ་ཤོས་ཅིག་ལ། ཨ་རིའི་ནང་ནས་འདི་ཚོ་གི་ལྷིང་འཇགས་གི་མི་ལ་ཨ་ནི་སྨན་བཅོས་ཅིག་བྱེད་ཤེས་གི་མ་རེད། ད་མི་སུ་ཟིག་ག་ཐུག་གི་ཡོད་ན་ད་རྒྱ་ནག་གི་ཡང་དེའི་གོ་ནུ་གི་ནང་བཞིན་གི་དམངས་གཙོ་དོན་གཉེར་བ་སྐད་གྲགས་ཅན་དེ་འདྲ་ཡང་ཐུག་དགོས་ཀྱི་རེད་བ། དེ་འདྲའི་རྒྱ་རྒན་ཆོ་ཐུག་ད་ཨ་རི་གི་ཆབ་སྲིད་པ་ཡིན་ལ་མིན་ལ་ཐུག་དེ་འདྲའི་བྱེད་དགོས་རེད། ཡིན་ན་ད་དེ་མཇུག་འབྲས་ག་རེ་ཡིན་ན་ད་འདི་སྐབས་ལ་ཨ་རིའི་ནང་ལ་ཕེབས་ཡ་དེ་གནས་མ་ཡིན་པ་དུས་མ་ཡིན་པ་ཛ་དྲག་ཅིག་ཆགས་འདུག་ཨ་རིའི་ལོ་རྒྱུས་ཀྱི་ཐོག་ནས་ཆབ་སྲིད་ཀྱི་ནང་གི་རྩོད་རྙོག་དེ་འདི་འདྲ་ཅིག་ཆགས་མྱོང་ཡོད་མ་རེད། ད་ཚོགས་པ་གཉིས་ཆ་གི་འགྲན་རྩོད་དེ་ཆབ་སྲིད་ཚོགས་པ་གི་འགྲན་རྩོད་ཀྱི་ངོ་བོ་ལས་ཕར་བརྒལ་ཚར། ད་ཧ་ལམ་དགྲ་གྲོགས་ཀྱི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ལོ་རྒྱུས་ཀྱི་ཐོག་ནས་བྱུང་མ་མྱོང་པའི་ད་སང་ཉིན་གནངས་ཉིན་བཙོན་ཁང་ནང་འགྲོ་དགོས་ཟེར་གོ། ཁོ་སྲིད་འཛིན་ཟུར་པ་ཙམ་མ་རེད། ཡང་བསྐྱར་འོས་ཤོག་ནང་ལངས་གི་ཡིན་ཟེར་གོ་ར། ད་དེ་འདྲའི་ཁ་ཐུག་ལ་ང་རང་ཚོ་འགྲོ་ནས་ཀྱི་ཌོ་ནལ་ཁྲོམ་གྱི་ཕྱོགས་གཏོགས་པ་ཅིག་ཁྱུག་ཟིག་བྱས་ན། ཟུར་ཕྱོགས་ལ་ཕོག་འགྲོ་ཡ། ཟུར་ཕྱོགས་ལ་ཅིག་རྣམ་འགྱུར་ཅིག་བསྟན་ཁ་བྱས་ན་ཕར་ཕྱོགས་ཀྱི་ཡ་མ་ལངས་འགྲོ་ཡ་གི་གནས་སྟངས་ཅིག་ཆགས་འདུག་དེ་བས་སོང་ནས་ཡིད་བརྟན་ཉིད་ཀྱི་ཐོག་ནས་ཨ་རི་ལ་འགྲོ་ཡ་གི་གནས་སྟངས་དེ་མ་རེད། ད་སྨན་བཅོས་རང་གི་ཐོག་ནས་བཤད་ན་རེད། རེད་བ། ཨ་རིའི་ནང་སྨན་ཁང་དེ་འདྲའི་ཡག་པོ་ཅིག་ཡོད་ན་ད་དེ་ངས་ད་ལྟ་བཤད་ན་ཀོ་རི་ཡ་ར་ཉི་ཧོང་ར་འདི་ཚོ་ཡག་པོ་རེད། ད་དངོས་གནས་སྨན་བཅོས་བྱེད་དགོས་ན། ཡིན་ན་འདིར་འགྲོ་ན་ཨ་ནི་མཛད་གཙོ་རྣམ་པ་ཚོ་ཡང་ཛ་དྲག་གི་པར་རྒྱབ་ས་གི་གོ་སྐབས་བྱུང་དགོས་ཀྱི་མ་རེད་བ། དེ་རེད། དེ་ནི་དུ་མར་ཐོག་ད་ངས་ད་ལྟ་གང་ནས་བཤད་དེ། སྐྱབས་མགོན་རིན་པོ་ཆེ་གི་ཅིག་པུས་མོ་གི་གནས་སྟངས་འདིའི་ཐོག་ལ་ང་ཚོ་ད་ཐུགས་ཁྲལ་ད་བོད་པ་ཆ་ཚང་ལ་དེ་ཐུགས་ཁྲལ་དེ་ཡོད་རེད། སེམས་ཁྲལ་དེ་ཡོད་རེད། དཔེར་ན་ངས་ད་ལྟ་བཤད་ན་འདི་གནས་ཚུལ་གསར་བ་མ་རེད། ང་ཚོ་བོད་པ་ཚོ་སྔོན་མ་ནས་གོ་དེ་རེད། ད་པུས་མོ་སྐྱབས་མགོན་རིན་པོ་ཆེ་སྙུང་བསྡད་དེ་ད་ང་ཚོ་ད་ལྟ་སྐུ་ཞབས་གཉིས་ཀྱི་གཡས་གཡོན་ན་སྐྱོར་ནས་ཡར་མར་ཕེབས་དགོས་ན་ད་ཞེ་པོ་ཛ་དྲག་བྱས་ནས་ཕེབས་དགོས་སྐོར་དེའི་གནས་སྟངས་རེད། ཡིན་ན་ང་ཚོ་ཧ་མ་གོ་མ་གཏོགས་སྨན་གྱི་ཐོག་ནས་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ང་ཚོ་པུས་མོ་གི་ན་ཚ་འདི་སྤྱིར་བཏང་གི་རྐང་པ་གི་ན་ཚ་ཙམ་ཟིག་ཆགས་གོ་ས་མ་རེད། འདི་ག་རེ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་ནང་བཞིན་གི་འཕྲོད་བསྟེན་གི་ད་མཐུན་རྐྱེན་ཡག་པོ་ཡོད་རེད། ད་དངོས་གནས་བཤད་ན་འདི་འདྲའི་གི་མི་ཅིག་ད་ལོ་ཚོད་ལ་བབས་པའི་འདི་འདྲའི་གི་དགོས་ཉམས་ཅིག་བྱེད་དགོས་ཡ་གི་རྩ་བ་དེ་པུས་མོ་གི་ན་ཚ་དེ་རེད་ཟེར་གི་འདུག་བ། དེ་ཡིན་པ་སོང་ཙང་པུས་མོ་འདི་ཡག་པོ་ཅིག་མེད་ན་མི་གི་རྐང་པ་ཡག་པོ་རྒྱབ་ཐུབ་མ་ཐུབ། རྐང་པ་ཡག་པོ་རྒྱབ་མ་ཐུབ་པ་དང་རྐང་པ་གི་འདི་ནས་རྩ་མང་པོ་ཅིག་མ་བཀྱིགས་འདི་སྒང་ལ་མི་གི་དོན་ལྔ་སྣོད་དྲུག་ཡོངས་རྫོགས་གི་རྩ་མང་པོ་ཅིག་འཁུམ་འགྲོ་གི་ཡོད་ཡ་གི་གནས་སྟངས་ཅིག་རེད་ས། དེ་ཡིན་པ་སོང་ཙང་ད་སྐྱབས་མགོན་རིན་པོ་ཆེ་གི་གཟུགས་པོ་སྐྱོ་བོ་ཆགས་ཡ། སྐུ་ཤ་རྦད་དེ་སྐམ་པོ་ཆགས་ཡ་ཙམ་མ་ཟད་ངག་གི་ཅིག་ངག་རྩལ་དེ་རེད་ད་རྦད་དེ་མར་རྡིབ་འགྲོ་ཡ་ཅིག་ཡོད་རེད་བ། དེ་གི་གནས་སྟངས་ཆ་ཚང་པུས་མོ་གི་ན་ཚ་འདི་རེད། ཡིན་ན་འདི་ད་ལྟ་བར་དུ་བཞག་དགོས་ཡ་གི་རྒྱུ་མཚན་ག་རེ་རེད་ན། ད་གནས་ཆུང་ར་ད་འདི་ལྷ་འདི་མོ་འདི་གི་ལྷ་བབས་ནས་ཅིག་འོ་ད་ཏག་ཏག་བྱུང་ས་མ་རེད་ད་ཟེར་ཡ་གི་ད་ལྟ་བར་དུ་དེ་འདྲའི་ཅིག་བྱས་ནས་ལྷག་སོང་པ་རེད་ཟེར། ཡིན་ན་ད་དེ་རིང་ད་དགོས་མཁོ་ཆགས་རེད། དགོས་མཁོ་ཧ་ལམ་གི་པར་ཟིག་རེད་ད། ངས་ད་ལྟ་བཤད་ཡས་ཡོད་ར། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་ཀྱི་རིམ་པ་ནས་བཤད་ཡོང་ནས་སྒང་ལ་ད་ཝ་ཤིང་ཊོན་ལ་ཕེབས་དགོས་ཀྱི་ཡོད་ན་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཕེབས་དགོས་ཀྱི་ཡོད་ན་རེད། སྤྱིར་བཏང་གི་རྒྱལ་སྤྱི་གི་ཐོག་གི་དེ་རིང་གི་རྒྱལ་སྤྱི་གི་ཐོག་གི་འགྱུར་བ་ཐོག་ནས་བཤད་ཡོང་ནས་སྒང་ལ་ད་སྐྱབས་མགོན་རིན་པོ་ཆེ་ཡ་ད་ང་ཚོ་ཅིག་སླེབས་ས་གི་རིམ་པ་ད་ཚད་མཐོ་ཤོས་བར་དུ་སླེབས་ཚར་ད། ད་འདི་ཡ་ན་འགྲོ་ས་ཡོད་མ་རེད། ད་ན་ར་རྣམ་པ་ཚོ་གི་ལྟ་ད་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་ཅིག་བཤད་ཡ་དེ་ཆབ་སྲིད་ཀྱི་སྡིངས་ཆ་ནས་ད། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་འདི་གི་མཛད་པ་འཕྲིན་ལས་བཤད་ནས་རྒྱ་ནག་ལ་ཕོག་ཐུག་བཏང་ཐུབ་གོ་མ་རེད། ད་རྒྱ་ནག་ལ་ཅིག་ཕོག་ཡ་དང་མ་འོངས་པ་ན་ཅིག་ལྷག་འདུག་བསམ་ཡ་དེ་ད་ཕྱོགས་ཆ་ཚང་གི་དེའི་སྐུ་ཕྲེང་15་གི་ད་ཡང་སྲིད་དེ་ཨ་ནི་ཐོག་ལ་ད་ཁྲིམས་བཟོ་གི་ཡོད་ཟེར་ཡ་འདྲ་བོ་དང་ད་དེ་འདྲའི་གི་སྒྲུང་ཅིག་བཤད་བསྡད་ཡོད་ད། དེ་བྱས་ན་ཨ་ནི་ཕྱོགས་གཅིག་ལ་རྒྱ་གར་དང་རྒྱ་ནག་དང་འདི་ཚོ་བར་ལ་ཅིག་བཤད་ཡ་ཅིག་བྱུང་གོ་མ་ཤེས། སྐུ་ཕྲེང་འདི་སྤྱིར་བཏང་གི་ད་མང་ཆེ་ཟིག་བཤད་གོ་མ་གར་ན་སླེབས་ས་སླེབས་སོང་བ་རེད་ད། དགོངས་གཞི་ར་མི་ཆ་ཚང་གི་ཧ་གོ་སོང་བ་རེད། དགོངས་གཞི་རླབས་ཆེན་མ་རེད་ཟེར་གོ་མ་རེད། སླེབས་སོ་མ་སླེབས་ཟེར་གོ་མ་རེད། ཡིན་ན་དེའི་ལས་ཀ་བྱེད་ས་གི་རྒྱབ་ལྗོངས་དེ། སྤྱི་ཚོགས་ཀྱི་དེའི་རྒྱབ་ལོགས་ཀྱི་ཅིག་ཆབ་དཔལ་རིག་གསུམ་གྱི་འགྱུར་བ་དེ་ངོ་བོ་གཞན་པ་ཟིག་རྦད་དེ་འགྱུར་ཚར། དེ་ཡིན་པ་སོང་ཙང་ད་ཚད་དེ་ན་བསྡད་ཡོད་རེད། ཡིན་ན་འདི་ཚོ་ད་ལྟ་བསྡད་མ་བཅུག་ག་བྱས་ནས་ཤི། རེད་བ། ད་དངོས་གནས་ན་སྐུ་ངལ་ཡག་པོ་ཅིག་ར་གསོ་མ་བཅུག་ག་བྱས་ནས་ད་ལྟ་འདི་ཚོ་ཅིག་གི་ད་སྨན་བཅོས་ཁ་གཡར་གོ་གི་ནས་ཡར་ཁྲིད་ཡར་མར་ཁྲིད་འགྲོ་ཡ་དེ། སྤྱིར་བཏང་གི་ཆ་ནས་བཤད་ན་ཆབ་སྲིད་ཀྱི་ཐོག་ནས་བཤད་ཡོང་ན་འདི་སྨན་བཅོས་ཙམ་མ་ཡིན་པའི་ཆབ་སྲིད་རྫོགས་པོ་ཅིག་ཆགས་ཀྱི་རེད་ཡ། ངས་རྣམ་པ་ཚོ་ཅིག་བཤད་ཡ། ད་ན་ནིང་འདི་བ་རེད། ང་ཚོ་ཁོ་བིད་19་གི་རྒྱ་ནད་ཀྱི་ཁ་ཐུག་ལ་ད་ཛ་དྲག་བྱུང་བའི་ཁ་ཐུག་ལ། རྒྱལ་དེ་གི་མཐོང་ས་ནས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ད་འགོག་ཁབ་དེ་བརྒྱབ་པ་རེད། དགུང་ལོ་80 90་ཟིག་ལ། སྐྱབས་མགོན་རིན་པོ་ཆེ་ལ་མི་མང་གི་མཐོང་ས་ནས་འགོག་ཁབ་བརྒྱབ་པ་དེ། ངས་ཁ་སང་སྔོན་མ་ཅིག་བཤད་མྱོང་ཡོད། དེ། ད་བློ་བཟང་སེང་གེ་གི་ཨ་རི་ནས་ཁོ་ལ་སྨན་རག་སོང་ཡ། ད་རྦད་དེ་ཅིག་ཞེ་པོ་ཁྱབ་བསྒྲགས་བྱེད་གོ་ར། ཨ་རི་གི་སྨན་བརྒྱབ་ཡ་དེ་རྒྱལ་བ་རིན་པོ་ཆེ་ལ་ནི་བརྒྱབ་ཡ་གི་ཁབ་གཉིས་རག་སོང་ཟེར་ཅིག་བཤད་གོ་ར། ད་དེ་བྱས་ནས་སྒང་ལ་ཨ་རི་གི་སྨན་དེ་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཀྱི་ཐོག་ནས་འཛམ་གླིང་ལ་ཁྱབ་བསྒྲགས་བྱེད་ཐུབ་ཡ། དེ་རེད། ད་ཡིན་ན་ང་ཚོ་འགོག་ཁབ་དང་ཁོ་བིད་19་དང་འདིའི་སྐབས་ལ་ཁོ་བིད་19་སྤྱིར་བཏང་གི་ན་ཚ་རྫུན་མ་ཟིག་ན་མི་འདུག་འདི་ཆབ་སྲིད་ཀྱི་ན་ཚ་ཟིག་ཡིན་པ་མ་ཟད་ཁོ་བིད་19་གི་འགོག་ཁབ་ཁོ་རང་ཚོང་ཆགས་གོ་ད་ཚོང་ར་རྒྱལ་སྤྱི་གི་ཐོག་ནས། དེ་བྱས་ནས་སྒང་ལ་ཁོ་བིད་19་གི་ཚོང་ར་ད་འདིའི་གི་ཅིག་རྒྱབ་ལོགས་ལ་ཆབ་སྲིད་པ་དང་ཚོང་པ་ལག་འབྲེལ་བྱས་བསྡད་ནོ་གི་ཁྱབ་བསྒྲགས་བྱེད་ས་གི་གདོང་པ་ཅིག་རྒྱལ་བ་རིན་པོ་ཆེ་བཟོ་བ་རེད། དངོས་གནས་དྲང་གནས་སྨན་འདི་གི་ཕན་ཐོགས་ཡོད་རེད་ཐོགས་ཡོད་མ་རེད། དེ་ཚོ་དངོས་གནས་དེའི་ཉེན་ཁ་བརྒྱུད་རྒྱུ་གི་ལས་ཀ་ཅིག་རེད་ད། ངའི་མི་ཚེའི་ནང་ལ་བློ་ཕམ་གི་ལས་ཀ་ག་རེ་བྱུང་སོང་ལབ་ན། ཨོ་སི་ཀྲོ་ལི་ཡ་ནས་གཡོག་ལས་རྒྱུག་དགོས་ནི་སྒང་ལ། ཁབ་དེ་མ་བརྒྱབ་རང་བརྒྱབ་རེད། ང་ཁབ་དེ་བརྒྱབ་པ་དེ། ང་དངོས་གནས་འགྱོད་པ་ཡོད་ད། དེ་ག་རེ་རེད་ཟེར་ན། དེའི་གི་ངི་ཅིག་གཟུགས་པོ་གི་ཐོག་ནས་ཛ་དྲག་གི་ཅིག་འགྱུར་བ་ཐེབས་འགྲོ་གི་རེད་ངས་ཅང་ཟེར་གི་མེད་ད། ཡིན་ན། ཁ་རྩང་དེ་རིང་ཆམ་པ་བརྒྱབ་ནས་ཞེ་དྲག་དྲག་ཡ་མི་འདུག་ར། ཅིག་བྱས་ན་དེའི་སྨན་དེ་གི་གནོད་པ་བསྐྱལ་ཡོད་སྲིད། ཡིན་ན་ཡིན་མིན་ལ་མ་ལྟོས་པའི་མིའི་རིགས་ཀྱི་སིས་ཊམ་ཅིག་གི་མིའི་བཙུར་ནས་ཀྱི་མ་ལག་ཟིག་གི་ཨ་ནི་ང་ཚོ་ཚད་འདི་བར་དུ་སྐྱེལ་བྱ་རོ། འདི་ཁ་གཏད་བྱེད་ཐུབ་ཀྱི་མི་འདུག་བ། ད་འདི་གི་ཁྱབ་བསྒྲགས་ཀྱི་ལག་ཆ་ལ་ཏཱ་ལའི་བླ་མ་ཁྱེར་ཡོང་ནས་ཀྱི་ད་ཁབ་བརྒྱབ་ནས་ཡི་གེ་ལ། དེའི་ཐོག་ནས་ཨ་ནི་ད་ཅིག་རེད་ལབ་ནས་ཟིག་གི་ལབ་གི་ཡོད་རེད། སུའི་ནང་ང་འགྲོ་འདོད་ན། ཁབ་དེ་བཙོང་ནས་གི་ཚོང་པ་དེ་ཚོ་དང་ཆབ་སྲིད་པ་ཚོའི་ནང་ང་ད་འགྲོ་འདོད། ད་ཨ་རི་གི་ཁབ་བརྒྱབ་ཚར་ར། དེ་ནང་བཞིན་གི་ཏཱ་ལའི་བླ་མ་གི་ད་གཤག་བཅོས་ར་འདི་ཚོ་རེད། དངོས་གནས་བཤད་ནས་གཤག་བཅོས་ཡག་པོ་ཅིག་བྱེད་དགོས་ན་སིང་ག་པོ་ར། ངས་ད་འདི་བཤད་ནང་བཞིན་ཨ་ནི་ཀོ་རི་ཡ་ར་འདི་ཚོ་སོང་ནས་ཁུ་སུམ་སུམ་བྱས་ནས་ཆབ་སྲིད་དང་འབྲེལ་བ་མེད་རྒྱུ་གི་གཤག་བཅོས་ཡག་པོ་ཅིག་བྱེད་ཐུབ་ན། སྤེན་པ་ཚེ་རིང་ང་ཚོ་ཚོ་ཡིན་ནས་པར་རྒྱབ་མ་དགོས་པའི་ཐོག་ནས། ཡིན་ན་ད་ལྟ་རེད། ད་གལ་སྲིད་ཅིག་ཅིག་ཡོད་པ་ཡིན་ན་ཡང་ཁོ་རང་ཚོ་རྒྱུགས་ནས་ཅིག་ད་ད་ལྟ་ནས་ཝ་ཤིང་ཀྲུང་ལ་ཉལ་ས་བྱས་ནས་ཉལ་སྡོད་ཀྱི་རེད་ཕ་གི་ལ། ག་རེ་ན་དེ་པར་ནས་པར་ཅིག་ནང་ལ་ཅིག་ཐེབས་དགོས་ཡ་ད་ཧ་ཅང་གལ་ཆེན་པོ་ཆགས་ཚར་རེད་བ། འོ་དེ་ནང་བཞིན་དེ་ངས་ཁ་རྩང་བཤད་དེ་ད་ལྟ་ངས་གང་ནས་ཤེས་པ་ནང་བཞིན། ཇོ་བྷའི་ཌེན་མི་གི་ན་ནིའུ་ལྡི་ལི་སླེབས་པ་ཡིན་ན་ཨ་ནི་ད་རྒྱ་གར་གི་G20་གི་ཚོགས་འདུ་ད་ན་ནིང་གཞེས་ནིང་ཚོགས་པའི་དུས་ཁ་ཐུག་ལ། ད་སྤེན་པ་ཚེ་རིང་ཚོ་སྔ་སང་སང་ནིའུ་ལྡི་ལི་སོང་ཉལ་བསྡད་ནས་ཅི་ཡིན་ན་སྐབས་དེར་མ་བྱུང་བ་རེད་བ། ད་དོན་དག་རྡོག་རྡོག་ག་རེ་ཡིན་ན་ཇོ་བྷའི་ཌེན་ལ་ཐུག་གི་ཡོད་ན་རེད། ཨོ་བྷ་མ་ཐུག་གི་ཡོད་ན་རེད། ད་ཌོ་ནལ་ཊམ་ལ་ཐུག་གི་ཡོད་ན་རེད། བོད་དོན་དང་གནས་ཚུལ་དེ་འགྱུར་བ་ཚད་ག་བ་སླེབས་ཀྱི་རེད། དེ་ང་ཚོ་ཆ་ཚང་གི་ཚད་ཐུབ་རེད། ཡིན་ན་ཚད་མ་ཐུབ་པ་དེ་གང་ཟག་ཁོ་རང་ཚོ་མཉམ་པོ་པར་ཅིག་ཡོད་ན་དེ་ཡིན་འབངས་ཀྱི་མིག་ལམ་ནས་རྒྱལ་བ་རིན་པོ་ཆེ་ར་མཉམ་པོ་ལྷ་ཆགས་སོང་བ་རེད་བ། ད་ཁོ་རང་ཚོ་དགོས་མཁོ་དེ་ད། ཡིན་ན་ད་འདིའི་ཐོག་ནས་ག་རེ་རེད་ན་རྒྱལ་བ་རིན་པོ་ཆེ་གི་དགུང་ལོ་ཚད་འདི་འདྲ་ཅིག་རེད། སྙུང་གཞི་ར་ཚད་འདི་འདྲ་ཅིག་རེད། ད་འདི་ཆབ་སྲིད་པའི་རྩེད་མོ་རྩེ་ཁྱོ་མ་རེད་ཡ། དངོས་གནས་དྲང་གནས་བཤད་ན་སྨན་བཅོས་ཚད་ལྡན་ཅིག་བྱེད་ཤེས་དགོས་ད། རེད་བ། ད་ལྷ་རེད་གནས་ཆུང་ར་ཉག་གེ་ཉོག་གེ་དུ་མོ་དུ་ཁ་ཉན་ལོ་མང་པོ་ཟིག་སྨན་བཅོས་མ་བྱས། དངོས་གནས་ན་དུས་ཐོག་ཏུ་བྱས་ཡོད་ན་དངོས་གནས་ཕན་ཐོགས་ཟེར། ཡིན་ན་ད་ད་ལྟའི་སྐབས་ལ་འདི་ཚོ་གི་བྱེད་ཡ་གི་དུས་ཚོད་ཅིག་ཡོད་རེད་བ། ངས་དེ་ན་འདི་ར་ཚད་ལྡན་ཅིག་མ་རེད། ད་དེ་རིང་གི་བསླབ་བྱའི་ལུང་བཤད་ཀྱི་ཚད་གཞི་འདྲ་བོ་ངས་ཚད་མཐོ་བ་ཞིག་བཞག་གི་ཡིན། ཨ་ནི་སྐབས་རྗེས་མ་གི་ལས་རིམ་ནང་ནས་ང་ཚོ་ཡང་བསྐྱར་མཇལ་ཆོག་ཨ་ནི་ངའི་སྐད་ཆ་འདིའི་ཐོག་ལ་ཨ་ནི་ཅིག་ད་གསལ་བཤད་བྱས་ནས་ཅིག་བྱས་ན་ཡོང་མདོག་ཁ་བོ་དེ་ཀུར་ཀུར་འདྲ་དུ་མོ་འདུག་དེ་གསལ་བཤད་བྱས་ཁོ་རང་ཚོ་གི་དེ་མིན། སྐྱབས་མགོན་རིན་པོ་ཆེ་གི་སྔོན་མ་ནས་ལས་སྙུང་གཞི་འདིའི་ཐོག་ལ་ཨ་ནི་ཅིག་ག་རེ་ཟ་ད་ཨ་ནི་གནས་ཆུང་ར་དེ་ཚོ་གི་དེ་ཨ་ནི་ལུང་བསྟན་ཞུས་ནས་ཅིག་ཨ་ནི་ཏག་ཏག་མི་འདུག་ཟེར་དེ་འདྲའི་ལབ་མེད་ན་ཨ་ནི་དེ་མེད་པ་དེ་རྒྱ་ཆེའི་མི་མང་ལ་གསལ་བཤད་བྱས། ཁྱོད་རང་ཚོ་ལ་གོ་རྟོགས་ངས་དེ་འདྲའི་ཅིག་སྔོན་མ་ནས་གོ་མྱོང་ཡོད། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ཡ་ཡ། དེ་དང་ཆབས་ཅིག་ད་ནི་ད་རེས་ཀྱི་སྨན་བཅོས་འདི་དངོས་གནས་དྲང་ནས་ཡག་པོ་ཅིག་བྱུང་ཡ། ད་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་ངས་ད་ལྟ་བཤད་ཆབ་སྲིད་ཀྱི་གནས་སྟངས་ད་ང་ཚོ་བྱུང་ཡོད་ན་རེད་མེད་ན་རེད། ད་མི་མང་འུར་རྒྱབ་ད་སོང་ཡང་དེའི་སྟེང་ཆ་ཁྲིད་ཡང་སོང་དེ་དང་མཉམ་པོ་ནི་མཛད་གཙོ་རྣམ་པ་སྐུ་པར་ནང་སླེབས་ཀྱི་ཡོད་རེད་བ། ངས་ད་ལྟ་བཤད་ན་རྡོ་རྗེ་གདན་ནས་སྐྱབས་མགོན་རིན་པོ་ཆེ་གི་དབང་ཅིག་སོང་ནས་ཡར་ཕེབས་སོང་ན་ཕོ་བྲང་ནང་ཕེབས་སོང་ན་དེའི་ཤུལ་གི་ས་གདན་དམར་པོ་དེ་ད་ཁོ་རང་ཚོ་འཐམ་འགྲོ་གི་འདུག་བ། རེད་བ། དེའི་ཐོག་ལ་ཧབ་ཐོབ་རྒྱབ་དེ་ཅིག་ད་ཅིག་མ་བྱེད་སྨན་བཅོས་ཡག་པོ་ཅིག་བྱེད་ཅིག་དགོས་ཡ་དེ་ད་ང་ཚོ་བཟང་སྤྱོད་ཀྱི་ཐོག་ནས་བཤད་ན་འོས་འགན་ཅིག་ཡོད་རེད། མི་མང་ངོས་ནས་དེ་དོ་སྣང་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གི་འདུག་ད་དེ་འདྲའི་འདྲ་བོ་ཅིག་ཡིན་ན་ང་དམིགས་བསལ་གྱི་འགན་དེ་འདྲའི་གང་མེད་ད། ད་རང་ཅིག་ང་ཚོ་བོད་དོན་དང་འབྲེལ་བའི་ད་གནས་ཚུལ་འདི་ཚོ་ག་རེ་ཟེར་དགོས་རེད། ད་ཅིག་མ་བཤད་རང་བཤད་ཀྱི་གནས་ཚུལ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཡ། འོ་ད་ང་ཚོ་ཉམས་མྱོང་ཡོད་ནི་གི་མི་ཟིན་ན་རེད། ད་གང་ལྟར་འདི་ཚོ་གོ་བསྡད་ནས་རིག་བསྡད་ནས་དེ་ཚོ་གི་སེམས་པའི་བཟོ་གི་མི་འདུག་བ། འདི་ཚོ་ཅིག་མ་བཤད་ན། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ཡ་ཡ། བཀྲ་ཤིས་བདེ་ལེགས། ཨ་ནི་ཡང་གནས་ཚུལ་ཛ་དྲག་དེ་འདྲའི་གི་ཁ་ཐུག་ལ་ནི་ང་ཚོ་ཡང་བསྐྱར་ཐུག་ཡོང་། བཀྲ་ཤིས་བདེ་ལེགས།